ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་རེད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་ལ་རྩ་ཤེའི་གཞུང་འགྲེལ་ཀླུ་སྒྲུབ་ཞལ་ལུང་དང་རིགས་ཚོགས་གཞུང་འགྲེལ་དབུ་མའི་འཇུག་ངོགས་ཞེས་པའི་གཞུང་ཆེན་མོ་ཡི་འགྲེལ་པ་སྟོད་ཆ་དང་སྨད་ཆ་གཉིས་ངོ་སྤྲོད་ཞུ་གི་ཡིན། བརྗོད་གཞི་དེའི་ཐད་ལ་དེབ་འདིའི་མཛད་པ་པོ་དགེ་བཤེས་ལྷ་རམས་པ་འབའ་པ་སྐལ་བཟང་འཕྲིན་ལས་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ཁྱེད་རང་གིས་བརྩམས་གནང་བའི་བསྟན་བཅོས་འདིའི་སྔོན་གླེང་གི་ནང་ལ་ད་འཇིག་རྟེན་གྱི་མི་རྣམས་སྲིད་པ་སྣོད་བཅུད་རོ་མྱོང་ཁོ་ནས་མ་ཚིམ་པར་ད་སེམས་ཀྱི་ཞི་བདེ་དང་རེ་བའི་འོད་སྣང་གཞན་ཞིག་འཚོལ་གྱི་ཡོད་རེད་ཟེར་དུས་སུ་འཁོད་གནང་ཤག་ཨ་ནི་ད་ཅིག་གི་མི་ཚོ་ཅིག་ག་རེ་བྱས་ནས་དངོས་པོ་མཐུན་རྐྱེན་གྱིས་ཅིག་མ་ཚིམ་པར་དེ་ལས་ལྷག་པ་ཅིག་རྩད་གཅོད་གནང་དགོས་ཀྱི་ཡོད་རེད། ལགས་སོ། ཐོག་མར་དུ་ཀུན་གླེང་ལས་རིམ་གསན་མཁན་གྱི་ཡོད་ནས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ང་རང་གི་དེབ་ཀྱི་གླེང་བརྗོད་གནང་མཁན་དེ་ང་རང་གི་མཁས་པའི་དབང་པོ་ལྷ་རམས་པ་རྒན་ཟླ་བ་ཚེ་རིང་ལགས་རེད། ཨ་ནི་རྒན་རབས་ཆ་མཚོན་པའི་མདོ་སྔགས་རིག་གནས་དང་བཅས་པ་ལ་ཨ་ནི་མཁས་པའི་ཕ་རོལ་ཕྱིན་པ་མ་ཚད། ཨ་ནི་སྐད་ཡིག་གཞན་དག་ལ་བྱང་ཆུབ་པ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཡིན་ན་ད་ལྟ་བར་དུ་ཨ་ནི་དེ་འདྲའི་ཆགས་པ་དང་རྒན་ཁོ་རང་གི་བཀའ་དྲིན་རེད། ཨ་ནི་དེ་རིང་ཡིན་ཙང་ང་རང་གོ་སྐབས་འདི་དང་བསྟུན་ནས་ང་རང་རྒན་ཁོ་རང་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་རྒན་གྱི་བཀའ་དྲིན་ཡང་ཡང་དྲན་གྱི་ཡོད། ཨ་ནི་དེ་རང་དྲི་བ་དངོས་གཞི་དེ་ག་རེ་ཟེར་ན་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་ཆོས་ལུགས་པའི་ལྟ་སྟངས་བྱས་པ་ཡིན་ན་ད་ལྟ་ང་རང་ཚོ་གི་ཅིག་འཚོ་བ་སྐྱེལ་འདི་བསམ་གཏོང་ཡ་ཚང་མ་དེ་ཨ་ནི་འཁྲུལ་པ་དབང་གིས་ཡོང་རེད། དངོས་ཡོད་གནས་ཚུལ་དེ་མ་ཤེས་པའི་དབང་གིས་ཡོང་རེད་ལབ་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་སེམས་ཆགས་མ་མྱོང་བ་འོང་ཡ་དེ་ཆགས་སྡང་གཉིས་རེད་ཟེར་དགོས་ར། ཆགས་པ་ལབ་ཡ་དེ་ག་རེ་ཟེར་ན་ཨ་ནི་སེམས་དེ་ཡུལ་དེ་ཕར་འཇགས་ནས་ངན་འདྲ་བོ་ཅིག་སྡང་བ་ལབ་ཡ་དེ་སེམས་དེ་ད་ས་རྒྱང་ཐག་རིང་པོ་བཟོ་མཁན་འདྲ་བོ། དེའི་དབང་གིས་སེམས་དེ་ཆགས་མི་མྱོང་། ང་ཚོ་མོ་ཊ་འདྲ་བོ་ཅིག་ཡིན་ན་ཡང་ལམ་ཁ་ནས་འགྲོ་དུས་ས་མཐོ་དམན་འགྲོ་ཡ་འདྲ་བོ་དེ་འདྲ་ཅིག་ཆགས་དེ་རེད་ཟེར་གྱི་ཡོད་རེད། ཨ་ནི་དེ་བྱེད་དུས་ང་ཚོ་གི་ད་ལྟ་གི་ཅིག་གལ་སྲིད་སེམས་ཀྱི་ཞི་བདེ་འདྲ་བོ་ཡོང་དགོས་པ་ཡིན་ན་ཨ་ནི་དངོས་ཡོད་གནས་ཚུལ་གྱི་བདེན་པ་དེ་ཤེས་དགོས་རེད་ཟེར། ང་ཚོ་དེ་འདྲའི་ཆོས་ལུགས་ཀྱི་ལྟ་སྟངས་དེ་འདྲ་འདྲ་ཞིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་ཅིག་ཨ་ནི་རི་ར་བ་ཁང་ཁྱིམ་ལ་སོགས་པ་གང་མཐོང་བ་དེ་དངོས་ཡོད་གནས་ཚུལ་མ་ཡིན་པ། ཨ་ནི་དངོས་ཡོད་ཀྱི་ཁུལ་གྱི་བདེན་པ་དེ་ག་རེ་རེད་ཟེར་ན་ཨ་ནི་ང་ཚོ་མཐོང་བ་ནང་བཞིན་ཅིག་མེད་པ་དེ་འདྲ་རེད་ཟེར་གྱི་ཡོད་རེད། མཐོང་བ་ནང་བཞིན་ཅིག་མེད་པ་གི་གནས་ཚུལ་བདེན་པ་དེ་ཤེས་པ་ཡིན་ན་ཨ་ནི་ཡུལ་སྟོང་པ་ཉིད་ཟེར་མཁན་ཤེས་འགྲོ་གི་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ན་དེ་གི་རྒྱུད་ནས་ག་རེ་རེད་ཟེར་ན་ང་ཚོ་གི་ཆགས་སྡང་རྨོངས་གསུམ་ཨ་ནི་མ་ཡོང་བ་དེ་འདྲ་བྱེད་དུས་ནི་སེམས་དེ་ཏག་ཏག་ཅིག་གི་ཆ་སྙོམས་པོ་བསྡད་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཕྲུ་གུ་ཆུང་ཆུང་སང་ནར་མ་སོན་མ་ཅིག་གི་ག་རེ་རེད་ཟེར་ན་ཨ་ནི་ཁོ་ལ་སྤུ་གུ་རྩེད་ཆས་འདྲ་བོ་སྤྲད་མི་འདྲ་དེ་ཚོ་སྤྲད་པ་ཡིན་ན་དེ་ལ་བརྟེན་ནས་དགའ་སྐྱོང་ཆགས་སྡང་ཡོང་གི་ཡོད་རེད། ནམ་ཞིག་ཁོ་ནར་སོན་ནས་ཨ་ནི་ག་རེ་རེད་ཟེར་ན་རྩེད་ཆས་དེ་དངོས་གནས་མ་ཡིན་པ་ཧ་གོ་འོང་དུས་གནས་ཚུལ་བདེན་པ་མཐོང་འོང་དུས་དེ་ལ་བབས་པའི་གི་ཆགས་སྡང་གི་སེམས་ཆགས་མ་མྱོང་བ་ཡོང་གི་མ་རེད་བ། དེ་ནང་བཞིན་རེད་ཟེར་གོ། ད་ལྟ་ང་ཚོ་གི་འཇིག་རྟེན་འཁོར་བ་གི་ཅིག་དགའ་སྐྱོང་ཆགས་སྡང་དང་ཅིག་འོང་དུས་ཚང་མ་གི་ག་རེ་རེད་ཟེར་ན་ང་ཟེར་རྒྱུ་དེ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་ཅིག་འདུག་བསམ་བསམ་དྲན་བསྡད་ཀྱི་ཡོད་རེད། གལ་སྲིད་ང་དེ་ཕར་བློས་གཏོང་པ་ཡིན། ང་ཟེར་མཁན་གནས་ཚུལ་ནང་བཞིན་མཐོང་པ་ཡིན་ན་དེ་ནི་དེ་ཡི་རྒྱུད་ནས་ཆགས་སྡང་རྨོངས་གསུམ་དེ་མ་ཡོང་པ་དེ་འདྲ་ཆགས་པ་ཡིན་དུས་དེ་ནི་ང་ཚོ་སེམས་དཔེར་ན་ཆགས་ས་ཅིག་ལ་ཡིན་ན་དཔེར་ན་ཁ་ལག་འདྲ་བ་ཞིག་ཅིག་ཞིམ་པོ་འདྲ་ཞིག་ཟ་བ་ཡིན་ན་གང་ཚང་ཅིག་མི་ཡིན་པ་ཆགས་ཡ་དང་ཨ་ནི་འདོད་པ་མ་ཚིམ་ཡ་དེ་འདྲ་ཆགས་ཡ་དང་དེ་འདྲ་མ་ཡིན་པ་བྱས་ནས་གནས་ཚུལ་བདེན་པ་དེ་ཤེས་སོང་པ་ཡིན་ན་སེམས་ཏག་ཏག་ཆ་མཉམ་ཉར་ཐུབ་ཡ་ཞིག་ཆགས་ཡོད་རེད། དེ་ལ་སེམས་ཀྱི་ཞི་བདེ་ལབ་ཀྱི་ཡོད་རེད། དེ་བྱས་པ་ཡིན་ན་སེམས་ཀྱི་བདེ་བ་མཐར་ཐུག་ཟེར་ན་མི་འདུག་འཇིག་རྟེན་གྱི་བདེ་བ་མཐར་ཐུག་དེ་རག་གི་རེད་ཟེར་གྱི་ཡོད་རེད། དེ་འདྲ་ཅིག་རེད་ལགས། ལགས་སོ། ཨ་ནི་ད་ཁྱེད་རང་གིས་ད་བསྟན་བཅོས་འདི་འདྲའི་བྱས་པའི་གཞུང་ཆེན་པོ་གི་འགྲེལ་པ་དེ་སྟོད་ཆ་སྨད་ཆ་གཉིས་དུ་སུ་མཛད་པ་དེ་ད་སྔས་མ་ནས་ད་རྒྱ་དང་རྒྱ་བོད་གཉིས་ཆ་གིས་ད་རྒྱ་གར་དང་བོད་གཉིས་ཀ་གི་པཎྜི་ཏ་དང་མཁས་པ་ཚོ་གིས་དེ་འདྲའི་གཞུང་འགྲེལ་པ་མང་པོ་མཛད་གནང་ཡོད་རེད། ད་ཁྱེད་རང་འདི་འདྲའི་ཅིག་བསྟན་བཅོས་མཛད་དགོས་ཡ་དང་ཅིག་བསྟན་བཅོས་འདི་ནང་ལ་སྔས་མ་དེ་ཚོ་དང་མ་འདྲ་བ་གི་ཅིག་ཁྱད་ཆོས་ག་རེ་ཡོད་རེད། སྤྱིར་བཏང་གི་སངས་རྒྱས་ཆོས་ལུགས་ནང་ལ་སྔོན་བྱུང་ག་སྔོན་བྱུང་མ་བརྗོད་པ་ཡང་འདིར་བརྗོད་མེད་ཟེར་བ་ནང་བཞིན་སྔོན་མ་ཤེས་གསར་པ་གང་ཡང་བཤད་ཡོད་མ་རེད། གང་བཤད་པ་བཅོམ་ལྡན་འདས་གང་གསུངས་པ་དེ་རེད། ཡིན་ན་ཡང་ད་བཤད་སྟངས་ང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཀྱི་བསྟན་བཅོས་བརྩམས་ཟེར་དུས་བཤད་ཐབས་བཤད་སྟངས་མི་འདྲ་བ་ངོ་སྤྲོད་བྱེད་སྟངས་མི་འདྲ་བ། དཔེར་ན་སྐྱེས་བུ་གསུམ་གྱི་སྒོ་ནས་བཤད་དུས་ལམ་རིམ་ཙམ་ཡང་འདྲ་བ། མངོན་པར་རྟོགས་པ་རྒྱས་པའི་བཤད་ན་མངོན་རྟོགས་རྒྱན་ཙམ་ཡང་འདྲ་བ། མི་ལ་གོ་བརྡ་སྤྲོད་སྟངས་ཀྱི་ཐབས་ལམ་གཅིག་ཐོག་ནས་བཤད་དགོས་ར། ཨ་ནི་ང་ཚོ་གི་ངའི་དཔེ་ཆ་འདི་ལ་ཧ་མ་ཤེས་གང་ཡང་བཤད་རྒྱུ་ཡོད་མ་རེད། ཡིན་ན་ཡང་ད་དུས་ཚོད་རེ་རེ་ལ་དཔག་པའི་གི་དུས་རབས་རེ་རེ་ལ་དཔག་སྐད་དུ་འགྱུར་བ་འགྲོ་བཞག་གི་ཡོད་ར། དཔེར་ན་དུས་རབས་18ཀྱི་དབྱིན་ཇི་འདྲ་བ་ཞིག་ད་ལྟ་བལྟས་པ་ཡིན་ན་ང་ཚོ་ཤེས་ཀྱི་མ་རེད་བ། དེ་ནང་བཞིན་དུ་བོད་སྐད་ད་ལྟ་བྱས་པ་ཡིན་ད་ལྟ་ང་རང་གི་བསྟན་བཅོས་ཀྱི་དེབ་འདིའི་ནང་ལོགས་ལ་ག་རེ་ཟེར་ན་སྐད་ཆ་བཤད་སྟངས་ཀྱི་འགྲོས་དེ་ད་ལྟ་གི་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་དང་མཐུན་པ་འགྲོས་དང་མཐུན་པ་དེ་འདྲ་ཅིག་བྲིས་བཞག་ཡོད། ལྷག་པར་དུ་ང་གི་བསྟན་བཅོས་འདི་ནི་ག་འདྲ་ཡོད་ཟེར་ན། དབུ་མ་ཟེར་གྱི་འདུག་ད་ང་ཚོ་བོད་ཆོས་བརྒྱུད་ཆེན་པོ་བཞི་ཁ་ཁ་བྱས་ཏེ་གཙོ་བོ་དེ་དབུ་མ་གི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཆགས་ཀྱི་ཡོད་རེད། ངེད་ཀྱི་ད་ལྟ་གི་གཞུང་དེ་ནང་ལོགས་ལ་གཙོ་བོ་བོད་ཆོས་བརྒྱུད་ཆེན་པོ་བཞི་གི་ཨ་ནི་དཔེར་ན་རྩ་ཤེ་འདྲ་བ་ཡིན་ན་ཚིག་གཅིག་ལ་ཨ་ནི་འགྲེལ་བཤད་མི་འདྲ་རྒྱག་སྟངས་ག་འདྲ་ཡིན་པ་དེ་བཤད་བཞག་ཡོད་རེད། དཔེར་ན་རྟེན་འབྱུང་ཟེར་མཁན་གྱི་ཚིག་གཅིག་པུ་ཐོག་ལ་བསམ་བློ་བཏང་པ་ཡིན་ན་རི་བོ་དགེ་ལུགས་པའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཕར་བརྩི་དུས་ཡོད་མ་རེད། ཡིན་ན་ཡང་ཁོ་གདགས་གཞི་ལ་བཏགས་པ་ཙམ་གྱིས་ཡོད་རེད་ཟེར་འགྲེལ་བཤད་དེ་འདྲ་རྒྱག་པ་རེད། རྟེན་འབྱུང་རྒྱུ་མཚན་གྱིས་ཡོད་པ། ཨ་ནི་ཆོས་བརྒྱུད་གཞན་པ་ཅིག་དེ་ཚོ་ཡིན་ན། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གི་དོན་སྟོང་པ་ཉིད་དེ་བཤད་ཟེར་དུས་ཁོ་རྟེན་འབྱུང་ཡིན་པ་ཙམ་ཨ་ནི་ཡོད་པ་མ་རེད། མེད་པ་མ་རེད། གཉིས་མེད་སྤྲོས་པ་གང་དང་བྲལ་བ་རེད། རྟེན་འབྱུང་གི་རྒྱུ་མཚན་གྱིས་ཡོད་པ་མ་རེད་ཟེར་འགྲེལ་བཤད་དེ་འདྲ་རྒྱག་དགོས་རེད། དཔེ་དེ་ནང་བཞིན་ད་ངེད་ཀྱི་གཞུང་དཔེ་ཆ་འདི་ནང་ལོགས་ལ་ དངོས་པོ་ཅད་ཁ་ཕྱེ་བ་ཡིན་ན་ཨ་ནི་ཆོས་བརྒྱུད་རེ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 ་ངོས་ནས་མཚོན་འགྲོ་མི་དགོས་པ་དེ་ཆགས་འོ་དེ་ཆོས་བརྒྱུད་ཆེན་པོ་བཞི་ཀ་དགོངས་པ་དེ་དངོས་པོ་ཅད་དེ་ཁ་ཕྱེ་ཡས་དེ་ནང་ལ་རྟོགས་ཡས་ཀྱི་ཁྱད་ཆོས་འདྲ་པོ་གཅིག་དེ་འདྲ་ཡོད། ཨ་ནི་ད་དངོས་པོ་ཅད་ད་ལྟ་ག་འདྲ་ཐོས་པ་ག་རེ་ཡོད་ཟེར་ན་བྲིས་སྟངས་དེ་ཅི་རྩ་བའི་སྲོལ་རྒྱུན་ཡིན་པ་ལ་དེང་རབས་ཀྱི་ག་རེ་ཟེར་འགྲོ་སྟངས་མཐུན་པ་གནའ་དེང་ཟུང་འབྲེལ་འདྲ་པོ་ཅིག་དཔེར་ན་བསྟན་བཅོས་གཉིས་པ་དེ་ཚོ་ནི་མཁས་པ་གཅིག་དགོངས་པ་བྲིས་པ་ནི་མཁས་པ་དེ་གི་ལུང་ད་ག་རང་མ་ཞུས་ནས་བཞག་བཞག་དགོས་ཡོད་རེད། འོ་དེ་བཞག་དེ་དཀའ་ངལ་ག་རེ་བྱུང་བ་རེད་ཟེར་ན་མཁས་པ་དེ་ཚོ་དུས་རབས་18་པ་མཁས་པ་གཅིག་ཡིན་པ་ཡིན་ན་འོ་ཁོས་དེའི་སྐོར་ཚིག་གི་འགྲོས་དེ་ཡིན་དུས་ད་ལྟ་གོ་བ་རག་རེད། དཀའ་ངལ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ངས་ག་རེ་ཟེར་ན་མཁས་པ་དེ་གི་གསུང་གང་ཡོད་པ་དེ་ཁོ་རང་གི་གསུང་ད་ག་རང་མ་དྲང་བ་ཅིག་དེ་ཡི་ནང་དོན་དེ་ང་རང་གི་ཚིག་གི་ཐོག་ནས་མར་བྲིས་བཞག་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད། གནས་སྟངས་གཉིས་པ་ག་རེ་ཡོད་ཟེར་ན་དེ་ལ་བབ་ང་ཚོ་གི་ད་སངས་རྒྱས་ཆོས་ལུགས་དེ། ཁོ་སངས་རྒྱས་ཀྱིས་གསུངས་པ་ཙམ་མ་ཡིན་པ་མཁས་པ་དུ་མས་གསུངས་པ་ཙམ་མ་ཡིན་པ་དེ་ལ་བརྒལ་བརྟག་བྱས་ནས་དོགས་གཅོད་བྱེད་དགོས། ངས་དེ་ལ་དོགས་གཅོད་བྱས་དོགས་གཅོད་བྱེད་ལུགས་བྱེད་སྟངས་དེ་ཡང་ཅིག་དེང་རབས་དང་མཐུན་པ་ཨང་ཀི་བང་རིམ་མ་བརྒལ་ནས་ལྟ་བདེ་པོ་གོ་བདེ་པོ་དེ་འདྲ་ཅིག་བཟོ་བཞག་ཡོད། ལྷག་པར་དུ་ང་ཚོ་དཀའ་ངལ་ཅིག་དགོངས་དགོས་ས་གཞུང་གཅིག་ཀློག་ཚར་དུས་གཞུང་དེ་མཐའ་ལྷད་དུས་ག་རེ་གང་བཤད་དེ་དྲན་པ་བརྗེད་རེད་མི་ཡ་ཕར་གདོང་རྒྱག་མ་ཐུབ་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཅི་སྟེ་ངེད་ཀྱི་གཞུང་དེ་ནང་ལ་ག་རེ་རེད་ཟེར་ན་ལེའུ་རེ་རེ་རེ་མཐའ་ལ་ལེའུ་དེ་གི་དོན་དག་རྡོག་རྡོག་གཙོ་ག་རེ་ཡིན་པ་གདོང་གཅིག་རྒྱག་དེ་འདྲ་ཆགས་ཡོད། ལྷག་པར་དུ་ངེད་ཀྱི་སྟེང་དུ་ལོ། ཞི་བའི་རྣམ་ཐར་དང་རྩོད་ཟློག་འདྲ་བོ་ཆ་མཚོན་པ་ན་བོད་འགྲེལ་ཧ་ཅང་དཀོན་པོ་ཞེ་པོ་འདུག་དེ་ཚོ་ངས་གར་རྒྱ་འགྲེལ་རང་ལ་ལྟ་ཨ་ནི་མཁས་པ་གཞན་པ་གཞན་པ་གི་ལྟ་ཡ་དེ་ཚོ་ཕྱོགས་བསྡུས་བྱས་ནས་གང་ལྟར་ཡང་སོ་སོ་གང་ཐུབ་ཐུབ་དེ་འདྲ་ཞིག་བཟོས་ནས་གང་ལྟར་ཡང་གནའ་དེང་ཟུང་དུ་འབྲེལ་མཁན་ཨ་ནི་ཅིག་རྒྱ་གར་མཁས་པ་དེ་ཚོ་གི་དེར་འགྲེལ་སྟངས་ག་འདྲ་ཡིན་པ་བོད་ཆོས་བརྒྱུད་ཆེན་པོ་བཞི་ག་འདྲ་ཡིན་པ་དེ་འདྲ་གི་ཅིག་ལྟ་གང་བདེ་བདེ་གི་ཐོག་ནས་དེ་འདྲ་བཟོས་བཞག་ཡོད་ལགས། ལགས་སོ། ཨ་ནི་ད་ཁྱེད་རང་ད་གཞུང་ཆེན་པོ་འགྲེལ་པ་དེ་ད་ང་ཚོ་འཇིག་རྟེན་པའི་ད་གཙུག་ལག་སློབ་གྲྭ་ཆེན་མོ་གི་ཅིག་བཤད་སྟངས་འདྲ་པོ་བྱས་ན་མཚན་ཉིད་རིག་པའི་ཁྱབ་ཁོངས་དེ་འདྲའི་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་ཅིག་སློབ་གཉེར་གྱི་བརྒྱུད་རིམ་དང་དེ་ཚོ་ཅིག་ཉམས་མྱོང་དང་དེ་ཚོ་ད་རྒྱ་གར་ནང་ལ་དེ་འདྲའི་གཞུང་ཆེན་པོ་རྩོམ་ཐུབ་ཡག་གི་ཅིག་སློབ་གཉེར་གྱི་བརྒྱུད་རིམ་དེ་ཚོ་ག་འདྲ་ཅིག་ཡིན་ན། ང་རང་འདྲ་མཚོན་པ་ན་99་ལོ་དུ་རྒྱ་གར་སླེབས་པ་ཡིན། དེ་ནས་དེའི་ཐོག་ལ་བློ་རྟགས་བསྡུས་གྲྭ་ལོ་གཉིས་དང་ཨ་ནི་ཕར་ཕྱིན་ལོ་བདུན་དབུ་མ་ལོ་གསུམ། མཛོད་ལོ་གཉིས་འདུལ་བ་ལོ་གསུམ། ཨ་ནི་དགེ་ལུགས་རྒྱུགས་སྤྲོད་ཆེན་པོ་ལོ་དྲུག་འགྲོ་ཡས་ཀྱི་བྱས་བཞག་ཡོད་རེད། དེའི་བརྒྱུད་རིམ་ནང་ལ་ཨ་ནི་ཞོར་དུ་ཐ་སྙད་རིག་པ་དང་ཨ་ནི་ཕྱིའི་སྐད་ཡིག་ལ་སོགས་པ་དེ་འདྲ་མང་པོ་ཅིག་སྦྱངས། ཨ་ནི་དེ་འདྲ་བྱས་ང་རང་སློབ་གཉེར་གྱི་བརྒྱུད་རིམ་འདྲ་པོ་དེ་དེ་འདྲ་ཅིག་བྱས་ཡོད་དུས། དེ་འདྲ་བྱས་ཡོད་རེད་ལ། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་ཨ་ནི་ང་ཉམས་མྱོང་འདྲ་པོ་དེ་ག་འདྲ་བྱུང་ཟེར་ན་ང་ཚོ་གི་ཅིག་གྲྭ་པ་གི་སློབ་སྦྱོང་བྱས་སྟངས་ཟེར་ན་ཉམས་ལེན་བྱས་ཟེར་ན་ཚུར་བསྡུས་པ་ཡིན་ན་ཐོས་བསམ་སྒོམ་གསུམ་ལ་བསྡུ་དགོས་ཡོད་རེད། ང་ཚོ་སློབ་སྦྱོང་བྱེད་ཀྱི་ཤེས་ཡོན་སྲིད་བྱུས་འདྲ་ཤེས་ཡོན་སྲིད་བྱུས་ནི་ཐོས་བསམ་སྒོམ་གསུམ་རེད། ང་ཚོ་ལས་ཀ་ཡིན་ན་ཐོས་བསམ་སྒོམ་གསུམ་རེད། ད་ཐོས་བསམ་སྒོམ་གསུམ་ཟེར་དུས་ཐོས་ཟེར་དུས་ཙམ་པ་ཚིག་གི་དོན་དག་བསམ་གཏོང་ཡ་དེ་རེད། དེ་ཡིན་དུས་ངས་ང་རང་གི་ཉམས་མྱོང་ཐོག་ཏུ་བཤད་པ་ཡིན་ན་གཞུང་ཆེན་པོ་ལྟ་མཁན་ཅིག་ཐ་སྙད་རིག་པ་དེ་སྦྱོང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཐ་སྙད་རིག་པ་དེ་མ་སྦྱང་བ་ཡིན་ན་སྐད་ཅིག་མའི་མི་རྟག་པ་མཚན་ཉིད་ཟེར་ན་ང་ཚོ་ཚང་མ་ཧ་གོ་རུ་གོ་རེད། ཡིན་ན་ཡང་མི་རྟག་པ་ལབ་དུས་ཀྱི་ཚིག་དོན་དག་ཧ་མ་གོ་ཡིན་ན་ཡང་དེ་ཙམ་ཅིག་ཚིག་དོན་དེ་ལ་བབས་པའི་གི་ཚོར་བ་ཅིག་ཡོང་གི་ཡོད་མ་རེད། དཔེར་ན་མི་རྟག་པ་ལབ་པ་ཡིན་ན་རྟག་པ་རེ་ཞིག་གནས་འདི་གི་མ་ཡིན་པ་རེ་ཞིག་གོ་དགོས་རེད་བ། དེ་གི་ཚིག་འགྲེལ་དུ་བཀོད་ན་དེ་ལ་བབས་པའི་གི་ཚོར་བ་ཅིག་སླེབས་དུས་ཚོར་བ་དེ་གི་མཐུས་ཀྱི་ཐོས་པའི་གི་དོན་དུ་བསམ་བཏང་ཡ་ལ་ཕན་གི་ཡོད་རེད། ཨ་ནི་ཚིག་གོ་རགས་པ་ཙམ་ཞིག་ནང་པ་སངས་རྒྱས་པའི་ཆོས་ལ་འགྲིག་གི་ཡོད་མ་རེད། དེ་ལ་བསམ་གཞུང་ཟེར་དགོས་རེད། བསམ་གཞུང་ལབ་དུས་ལབ་ན་མ་ལབ་ན་ག་རེ་རེད་ཟེར་ན་ཐོས་པའི་དོན་དེ་ལ་དཔྱད་པ་བྱེད་ཡ་དེ་ཡིན་དུས་ང་ཚོ་རིགས་ལམ་དེ་སྦྱང་གི་དེ་དཔེ་གལ་ཆེ་པོ་ཆགས་ཡོད་རེད། དེ་གཉིས་ཟུང་དུ་འབྲེལ་ནས་བསྒོམས་པ་ཡིན་ན་ཨ་ནི་ང་ཚོ་ཅིག་ནམ་རྒྱུན་ང་ཚོ་གི་འཇིག་རྟེན་འཁོར་བ་ལ་བསམ་དང་ང་ཟེར་མཁན་རྩ་ཆེན་པོ་རྩ་དེ་ལ་དཔག་པའི་ཆགས་སྡང་འོང་ཡ་གི་ཅིག་གོ་རིམ་དེ་མ་ལྡོག་ན་ང་ཟེར་མཁན་བློས་གཏོང་ཐུབ་པའི་ང་ཚོ་བསམ་པ་ནང་བཞིན་ང་ཟེར་མཁན་དེ་མེད་པ་གི་དེ་འདྲའི་གི་སྒོམ་བྱུང་ཞིག་འོང་གི་ཡོད་རེད། ལྷག་པར་དུ་ངས་དཔེ་ཆ་ལྟ་མཁན་གཅིག་ལ་གལ་ཆེན་པོ་ཅིག་ག་འདྲ་ལྟ་གི་ཟེར་ན་དཔེར་ན་ང་ཚོ་གི་ད་ང་ཚོ་ཉིད་ཀྱི་རྩ་ཤེས་ཀྱི་བརྗོད་བྱ་གཙོ་བོ་དབུ་མ་ཆགས་ཀྱི་རེད། དབུ་མ་ཆོས་ཟེར་ཡ་དེ་ག་རེ་ཟེར་ན་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་རེད་ལབ་ཀྱི་ཡོད་ར། དེ་ལ་སློབ་སྦྱོང་བྱེད་དུས་དང་པོ་ཉིད་ནས་ཀུན་སློང་འདྲ་བ་དང་ང་ཆོས་ཐམས་ཅད་རང་བཞིན་མེད་པ་སྟོང་པ་ཉིད་སློབ་སྦྱོང་བྱེད་མཁན་ཡིན་བསམ་བསམ་དྲན་དེ་འདྲའི་སྦྱང་ཡ་ཅིག་རེད་མི་འདུག་ད་སོ་སོ་དཔེར་ན་ཆོས་དེ་ཚོ་དཔེར་ན་གཞི་རི་དང་ར་བ་ཁང་པ་དེ་ག་འདྲ་འདྲ་བ་ཡིན་ན་དེ་རང་བཞིན་གྱིས་གྲུབ་ཀྱི་འདུག་གྲུབ་ཀྱི་མི་འདུག་བརྟག་དཔྱད་བྱེད་མཁན་ཞིབ་འཇུག་བྱེད་མཁན་འདྲ་བ་ཅིག་གི་རྣམ་པའི་ཐོག་ནས་དེ་ཆོས་དེ་རང་བཞིན་གྲུབ་ས་རེད་གྲུབ་ས་མ་རེད་བསམ་བསམ་དྲན་དེ་ལ་དོགས་པ་བྱས། ཨ་ནི་དེ་ལ་དེ་འདྲ་ཞིག་བྱས་པ་ཡིན་ན་ག་རེ་ཆགས་ཀྱི་འདུག་ཟེར་ན་ཨ་ནི་དངོས་གནས་ཀྱི་ག་རེ་རེད་ཟེར་ན་ཨ་ནི་ཅིག་དཔེ་ཆ་ནས་བཤད་པ་ནང་བཞིན་གྱི་ནི་སོ་སོ་ལ་ཅིག་ཡུལ་སྟོང་པ་ཉིད་ལ་གོ་བ་དམིགས་བསལ་གྱི་ཆགས་ཡ་དེ་འདྲ་ཅིག་ཡོང་གི་འདུག་གཉིས་པ་ལ་ག་རེ་བྱས་ཟེར་ན་དཔེ་ཆ་ལྟ་རིམ་བཞིན་དུ་ང་ཚོ་གི་ཅིག་དཔེ་ཆ་ག་འདྲ་ལྟ་གི་ན་དེ་ཉམས་ལེན་ཐོག་སྦྱར་ནས་སྐྱེས་བུ་ཆེ་ཆུང་འབྲིང་གསུམ་ག་ནས་སྦྱར་གི་རེད། དཔེ་ཆ་ཐོག་མར་ལྟ་བའི་གནས་སྐབས་སུ་ནི་ད་དཔེར་ན་སྟོང་པ་ཉིད་སྦྱང་གི་ན་དེ་ཉམས་ལེན་རིམ་པ་ག་ནས་སྦྱར་གི་འདུག་དེ་འདྲ་གོ་རིམ་གྱིས་བསྒྲིགས་འགྲོ་བ་ཡིན་ན་ཨ་ནི་དཔེ་ཆ་དང་ཉམས་ལེན་གཉིས་མཉམ་དུ་ཆགས་ནས་ཨ་ནི། ཚུལ་དུ་སྒྲུབ་པ་ཉམས་པ་ཟེར་མཁན་དེ་ཡོང་གི་ཡོད་ཟེར་སོང་། ད་ང་གི་ཉམས་མྱོང་འདྲ་པོ་དང་ང་ཚོ་དཔེ་ཆ་ལ་ཐོག་མར་ལྟ་མཁན་དེ་ཚོ་གིས་དེ་འདྲའི་བྱེད་ཐུབ་ཡག་པོ་ཡོད་སོང་། ད་ངའི་ཉམས་མྱོང་ཆེ་ཤོས་འདྲ་པོ་དེ་ཡིན་ལགས། ད་བཙན་བྱོལ་ནང་གི་ད་དགོན་སྡེ་ཁག་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་རེད། ད་གདན་ས་ཁག་ཚང་མས་ད་སློབ་པ་སློབ་གཉེར་དེ་དངོས་གནས་དྲང་གནས་གནས་ཚད་མཐོན་པོ་རེད་ཟེར་བྱས། ད་ང་ཚོ་རྒྱ་ནག་སློབ་གྲྭ་འགྲོ་དུས་གཙུག་ལག་སློབ་གྲྭ་ཆེན་མོ་དགེ་རྒན་གནས་ཚད་ཡོད་མཁན་དེ་ཚོ་གིས་དེ་འདྲའི་གསུང་གི་འདུག་ད་ཅིག་མ་འོངས་པ་ལ་ཅིག་གོ་སྐབས་དེ་འདྲའི་བྱུང་བ་ཡིན་ན་ད་བཙན་བྱོལ་ནང་གི་དགོན་སྡེ་ཁག་གི་ཅིག་སློབ་པ་སློབ་གཉེར་གནང་སྟངས་དེ་ཚོ་ད་བོད་ནང་ལ་ཕར་ད་ཅིག་ལེགས་སྐྱེས་ཕུལ་ཐུབ་ཡ་ཟེར་ན་རེད། མ་འོངས་པ་ལ་ཅིག་དེ་འདྲའི་སྤེལ་ཐུབ་པའི་གོ་སྐབས་དེ་འདྲའི་བྱུང་བ་ཡིན་ན་ཅིག་ག་རེ་སྤེལ་ཡ་ཡོད་རེད་དགོངས་ཀྱི་འདུག་རེད་ལ། ད་ཅི་ལྟ་སྟངས་དེ་འདྲའི་འདྲ་བ་ཞིག་རེད། ང་ཚོས་བོད་ནང་དགོན་སྡེ་ཁག་ཚུར་མིག་དཔེ་ལྟ་དགོས་ཡོད་རེད། ཕར་ལ་མིག་དཔེ་ལྟ་དགོས་ཡོད་རེད། བོད་ནང་དགོན་སྡེ་ཁག་དེ་ཚོ་སློབ་སྦྱོང་བྱེད་དུས་སློབ་སྦྱོང་ཐོག་མར་བྱེད་དུས་ནས་ཁོ་ཚུལ་དང་སྒྲུབ་པ་ཉམས་པ་གཅིག་ཐོག་ནས་བྱེད་དགོས་ཡོད་རེད། ད་ང་ཚོ་ ག་ས་མིག་དཔེ་ལྟ་དགོས་ཀྱི་རེད་ཤག་ཕར་མིག་དཔེ་ལྟ་ཡ་དེ་ག་རེ། ད་ལྟ་ང་ཚོ་བོད་ཀྱི་དགོན་སྡེ་ཁག་གི་སློབ་སྦྱོང་བྱེད་ཡ་དེ་ལམ་ལུགས་སྲོལ་ཙམ་ཅིག་མ་ཡིན་པ། ཨ་ནི་ཅིག་ཆོས་ཀྱི་གཞུང་ལུགས་དང་གཙུག་ལག་སློབ་གྲྭ་དང་མཐུན་པ། ཨ་ནི་ཕར་ཕྱིན་ལོ་བདུན་ཟེར་ཡ་དང་དབུ་མ་ལམ་གསུམ་དང་དགེ་ལུགས་རྒྱུགས་སྤྲོད་དང་ལ་སོགས་པ་མཚོན་པའི་གི་ཁོ་རང་འཆར་གཞི་གོ་རིམ་ཡོད་པ་ཐོག་ནས་དེ་འདྲ་གི་བྱེད་དགོས་པ་མ་གཏོགས། དགོན་པ་ལོ་གཅིག་གཉིས་བསྡད་ད་ལ་དེ་ལ་ཅིག་ཤེས་ཡོན་གྱི་ཆོས་ཀྱི་ཤེས་ཡོན་ཅན་གོ་གནས་མིང་བཏགས་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ཨ་ནི་ལྷག་པར་དུ་ང་ཚོ་ག་རེ་ཟེར་ན་ཆོས་དང་ཚན་རིག་ཟུང་དུ་འབྲེལ་བའི་ཐོག་ཏུ་ང་ཚོ་གི་ལམ་ལུགས་སྲོལ་གཅིག་ཏུ་བཟོ་གི་ཡོད་རེད། ཨ་ནི་ཅིག་ཆོས་ནང་ལ་རྣམ་གཞག་དེ་དང་ཚན་རིག་ནི་ཕན་ཚུན་གཅིག་ཕན་གཅིག་གྲོགས་བཟོ་བྱ་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཆོས་ཐམས་ཅད་དེ་སྟོང་པ་ཉིད་ཀྱི་བསྒྲུབ་བྱ་གཙོ་བོ་དེ་སྟོང་པ་ག་ཟེར་ན་རྟེན་འབྲེལ་ཆགས་ཀྱི་རེད། རྟེན་འབྲེལ་ཟེར་ན་མ་ཟེར་ན་ཆ་བཅས་ལ་ཐུག་གི་ཡོད་རེད། ཆ་བཅས་ལུགས་བཅས་དོན་དུ་ང་ཚོ་ནང་པ་གཞན་ཁ་གསལ་པོ་ཡོད་མ་རེད། ད་ཚོ་ཚན་རིག་གི་ཐོག་ནས་ཁོ་སེལ་འགྲོ་སྟངས་ཀྱི་ཐོག་ནས་ད་ཅིག་ཕོ་རྡུལ་ཕོ་རྡུལ་དང་མ་རྡུལ་མ་རྡུལ་འཕྲད་ན་ག་འདྲ་རེད། ཆ་དང་བཅས་ན་ཕོ་རྡུལ་དང་མ་རྡུལ་མཉམ་དུ་ཡོང་ན་ཆ་བཅས་ཐུག་གི་རེད་པས། མ་རྡུལ་དང་ཕོ་རྡུལ་འཕྲད་ན་ག་རེ་ཆགས་ཀྱི་ཟེར་གི་དེ་གི་བསམ་བློ་ཚ་ཁོ་ནས་ང་ཚོ་ཡུལ་ཉམས་ལེན་བྱས་ཏེ་སྟོང་པ་ཉིད་དང་རྟེན་འབྲེལ་བསམ་བློ་དང་ཚ་གོ་ཆོད་ཡ་འདྲ་པོ། ཨ་ནི་ང་ཚོ་ནང་ཆོས་དང་འགྲེལ་བཤད་བྱས་ཏེ་ཚན་རིག་དང་མཐུན་ཕར་བརྗོད་ཡ་འདྲ་པོ་དེ་ཚོ་དེ་རྗེས་མ་ང་ཚོ་བོད་ཀྱི་ག་རེ་ཟེར་གོ་སྐབས་བྱུང་བ་ཡིན་ན་ང་ཚོ་བོད་ཀྱི་དགོན་སྡེ་དེ་ཚོ་ཕར་ལག་ལེན་བསྟར་ཐུབ་པ་ཡིན་ན། དེ་ནས་ང་ཚོ་ཅིག་དགོན་པ་བསྡད་པ་ན་དུས་ཚོད་ཆུད་ཟོས་སུ་མི་འགྲོ་འདྲ་ཡ་པ་དང་། ཨ་ནི་སློབ་སྦྱོང་དེ་དཔེར་ན་ཆོས་ཀྱི་གོ་མིང་ག་མཁན་པོ་ཡིན་ན་དགེ་བཤེས་ཡིན་ན་ག་འདྲ་མིང་བཏགས་པ་ནང་བཞིན་དོན་དང་མཐུན་པ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་རྟག་ཏུ་ད་ཆོས་ཀྱི་ཕྱག་དཔེ་དེ་ཚོ་ཡིན་ན་བཀའ་འགྱུར་བསྟན་འགྱུར་དེ་ཚོ་ཡིན་ན་ད་ཅིག་གི་སློབ་སྦྱོང་ཞུ་དགོས་རེད། ད་ཅིག་ཆོས་ཁྲིད་སྒང་བསྒྲིགས་བཞག་ཡ་དེ་འདྲ་མ་རེད་ཟེར་ཡང་སེ་ཡང་སེ་དེ་འདྲའི་བཀའ་གནང་གི་འདུག་དེ་འདྲ་ཡིན་དུས་ད་གཞུང་ཆེན་མོ་དབུ་མ་དང་དེ་ཚོ་ཅིག་གཏིང་ཟབ་པོ་ཞེ་དྲག་རེད། ད་དེ་ཚོ་ཅིག་ང་ཚོ་ད་འཇིག་རྟེན་པའི་ངོས་ནས་ཅིག་ད་ཀློག་དེབ་ནང་བཞིན་བྱས་ནས་སློབ་སྦྱོང་ཞུ་དགོས་ཡ་དེ་ཅིག་ག་འདྲ་འདྲ་བོ་ཅིག་བྱས་ནས་ཞུ་དགོས་གི་རེད། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལ། ད་ལྟ་ང་ཚོ་གི་ཆོས་ནང་པ་སངས་རྒྱས་ཆོས་ཟེར་མཁན་ནི་སྨན་དང་གཅིག་པ་ཆགས་བསྡད་ཡོད་རེད། ང་ཚོ་སྨན་འདྲ་བ་ཅིག་ནི་ཕར་མ་ཟ་བ་བྱས་ནས་སྨན་དེ་ལ་དད་པ་འདྲ་བྱས་མགོ་ལ་བཞག་ན་ན་ཚ་དྲག་གི་མ་རེད་བ། དེ་ནང་བཞིན་དུ་ནང་པ་སངས་རྒྱས་ཀྱི་ཆོས་ལུགས་ནང་ལོགས་ལ་གི་ཚིག་གཅིག་མ་གསུངས་ན་ཡང་སེམས་ཀྱི་དཀའ་ངལ་སེལ་ས་གསུངས་བཞག་ཡོད་རེད། དཔེར་ན་སངས་རྒྱས་ཀྱི་ཆོས་ལུགས་ནང་ལ་རིགས་གཉིས་མཛད་པ་གནས་སྐབས་ཀྱི་མ་ཟད་སྨན་ཁང་ཡིན་ན་ལ་སྨན་ཡིན་ན་ལ་གཟུགས་བྱད་སྨན་གཅིག་དང་སྨན་རྩ་བཅད་སྨན་རྩ་མེད་པ་ན་ཚ་རྩ་མེད་པ་བཟོ་ཡ་གི་སྨན་རིགས་གཉིས་ཡོད་པ་ནང་བཞིན་གྱི་སངས་རྒྱས་ཆོས་ལུགས་ནང་ལ་དེ་ནང་བཞིན་ཡོད་རེད། དཔེར་ན་ཨ་ནི་ཁོང་ཁྲོ་བཙུགས་སོང་ན་གནས་སྐབས་ཁོང་ཁྲོ་འཇགས་ཡག་ཆེད་བྱམས་པ་སྒོམ་ཡ། འདོད་ཆགས་སླེབས་སོང་ན་མི་སྡུག་པ་སྒོམ་ཡ། རྣམ་རྟོག་སླེབས་སོང་ན་ཨ་ནི་དབུགས་འབྱུང་བ་སྒོམ་ཡ། ཨ་ནི་དེ་མཐར་ཐུག་པ་ཡིན་ན་ཨ་ནི་ཡུལ་སྟོང་པ་ཉིད་སྒོམ། དཔེར་ན་ང་གཟུགས་མེད་སྒྲ་མེད་ལབ་པ་ཡིན་ན་གཟུགས་ཁྱོད་རང་མཐོང་ནང་ཡོད་མ་རེད་ད་ཟེར། ཁྱོད་རང་མཐོང་ཡ་དེ་གཟུགས་ངོ་མ་དེ་ཡོད་མ་རེད་ད། ཁྱོད་རང་མཐོང་ཡ་དེ་གཟུགས་ནང་བཞིན་ཡོད་མ། གཟུགས་དེ་ངོ་དངོས་གནས་ཚུལ་ཁྱོད་རང་མཐོང་ནང་ཡོད་མ་རེད། སྒྲ་ད་ག་རང་ཡོད་མ་རེད་ཟེར་ནས། ག་རེ་རེད་ཟེར་ན་ང་ཚོ་གི་ཅིག་སེམས་ནང་དཀའ་ངལ་སེལ་གྱི་ལམ་སྟོན་རེ་རེ་བྱས་བཞག་ཡོད་རེད། དེ་ག་རེ་ཟེར་ལམ་སྟོན་དེ་སློབ་སྦྱོང་བྱས་ལག་ལེན་མ་བསྟར་བ་ཡིན་ན། ང་ཚོ་དེ་དད་པ་བྱས་པ་ཡིན་ན། དད་པ་བྱས་མཆོད་བཤམས་འདྲ་བསྒྲིགས་ནས་ཡོན་ཆབ་འདྲ་ཕུལ་བཞག་པ་ཡིན་ན། ང་སེམས་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད་ད། གཟུགས་མེད་ལབ་པ་ཡིན་ན་གཟུགས་ཁྱོད་རང་མཐོང་ནང་ཡོད་མ་རེད་ད། ཁྱོད་རང་སེམས་ནང་གཟུགས་བསམ་དེ་གཟུགས་མ་རེད། ཁྱོད་རང་སེམས་ནང་གཟུགས་བསམ་དེ་གཟུགས་དྲན། དེ་ལ་ཆགས་པ་བྱས། དེ་ལ་ཞེ་སྡང་བྱས། ཁྱོད་རང་སེམས་ཆགས་མ་མྱོང་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད་ད། གཟུགས་ཟེར་མཁན་ནི་ང་ཚོ་མཐོང་ནང་ཡོད་མ་རེད། གཟུགས་ཟེར་མཁན་དེ་ཕར་བརྩིས་ན་གང་ཡང་ཡོད་མ་རེད། དེ་སྟོང་པ་ཉིད་རེད་ད་ཟེར། དེ་ར་སྤྲོད་དེ་འདྲ་བྱས་ཤག་ར་སྤྲོད་དེ་ང་ཚོ་ལམ་སྟོན་བྱས་པ་ནང་བཞིན་ང་ཚོ་ལག་ལེན་དུ་མ་བསྟར་བ་ཡིན་ན་ཨ་ནི་ཆོས་ཀྱི་ཆོས་སུ་ཕན་ཐོགས་ཡ་གོ་འདྲ་ཆོད་ཐུབ་ཡོད་མ་རེད་ལབ་པ་དེ་འདྲ་འདྲ་ཞིག་ཟེར། ཨ་ནི་ད་ཁྱེད་རང་གི་ད་གཞུང་ཆེན་པོ་དེ་ཚོ་ད་འགྲེལ་བཤད་དེ་ཅིག་དེང་རབས་ཀྱི་སྐད་དང་མཐུན་པ་ཅིག་མི་ཚོ་ལ་གོ་བདེ་ཡ་ཅིག་དེ་འདྲ་ཅིག་ད་དེ་བཀའ་གནང་སོང་། ད་དེ་གལ་ཆེ་ལོས་ག་འདྲས་སུ་མཐོང་གི་འདུག་ད་དེང་སང་གི་གཞོན་སྐྱེས་དེ་ཚོ་ད་སློབ་པ་སློབ་གཉེར་གནང་མཁན་ད་དགེ་བཤེས་ལོ་གཞོན་པ་དེ་ཚོ་རེད། དེ་ཚོ་ཅིག་མ་འོངས་པ་ལ་ཡང་ཅིག་ཞིབ་འཇུག་གི་ཐབས་ལམ་དང་ཅིག་དེང་སང་མི་གི་གོ་ཐུབ་ཡ་གི་སྒང་ལ་ད་ཅིག་སྐུ་ལས་སྐྱོན་དགོས་ཡ་ར་གལ་ཆེ་ལོས་ཟེར་གི་འདུག་ད་གཙོ་བོ་དེ་ང་ཚོ་གི་གཞུང་ག་རེ་བརྩམས་པ་ཡིན་ན། ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། དེང་རབས་དང་མཐུན་པའི་སྐད་ཡིག་ཐོག་ནས་བརྩམས་པ་ཡིན་ན་ནི་མི་ཚང་མ་ལ་གོ་བརྡ་དེ་འདྲ་འཕྲོད་པ་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ཆོས་ལ་ཅིག་ཆོས་ཟེར་མཁན་དེ་རིག་པའི་གཞུང་ལུགས་ཅིག་རེད། དེ་ལ་ཅིག་སློབ་སྦྱོང་འདྲ་པོ་ཏོག་ཙམ་ཅིག་མེད་པ་ཡིན་ན་ད་བོད་ཡིག་ཤེས་པ་ཙམ་ཆོས་ཤེས་ཐུབ་ཡ་ཆགས་ཡོད་མ་རེད་བསམ་གྱི་འདུག་དཔེར་ན་དབྱིན་ཇི་ཤེས་པ་ཙམ་གྱིས་དབྱིན་ཇི་ཐོག་ལ་ཡོད་ཚང་མ་གོ་རག་ཐུབ་ཀྱི་མ་རེད། དབྱིན་ཇི་ཤེས་པ་ཙམ་གྱིས་དབྱིན་ཇི་ཐོག་ལ་ཡོད་པའི་ཚན་རིག་གོ་རག་གི་མ་རེད། ཁྲིམས་ལུགས་གོ་རག་གི་མ་རེད། དམངས་དོན་རིག་པ་གོ་རག་གི་མ་རེད་བ། དེ་ནང་བཞིན་བོད་ཡིག་ཤེས་པའི་ཐོག་ནས་ཨ་ནི་ཆོས་ཀྱི་ཤེས་བྱ་གང་ཚད་འབྲིང་འབྲིང་ཉུང་ཉུང་ཙམ་བྱས་པ་ཡིན་ན། ཨ་ནི་ཆོས་གོ་བརྡ་ག་ཟེར་གོ་ཆོས་ཀྱི་གོ་བརྡ་སྤྲོད་ཐུབ་ཡས་ཀྱི་དེ་འདྲའི་གི་ཐབས་བཟོ་ཐུབ་ཡས་ཀྱི་ཆེད་དུ་ནི་ང་ཚོ་གོ་བདེ་པོ་དེ་བརྩམས་ཏེ་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་གཅིག་གིས་ད་མ་འོངས་པ་ལ་ཁྱེད་རང་ཡང་མུ་མཐུད་ནས་གཅིག་གིས་དེ་གཞུང་དེ་འདྲའི་གི་སྒང་ལ་ཅིག་ཡང་གཅིག་གིས་འགྲེལ་པ་གཞན་པ་བརྩམས་གནང་ཡ་དང་ཅིག་མུ་མཐུད་ནས་ཅིག་ཕྱག་རྩོམ་གནང་ཡ་དེ་འདྲའི་གི་ཅིག་འཆར་གཞི་ཡོད་ན། དེ་ག་ད་ལྟ་ག་དེ་ཁ་ཤས་ཅིག་གྲ་སྒྲིག་བྱས་ཡོད་ལ། ག་རེ་རེད་ཟེར་ན་ཨ་ནི་དུས་ཚོད་དང་མཐུན་པ། ཨ་ནི་ད་ལྟ་མི་གི་སློབ་གཉེར་ལ་ཕན་ཡ། ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་མི་ཚང་མ་གི་ཉིན་རེ་ཉིན་རེ་གི་འཚོ་བ་ལ་བསམ་བློ་གཏོང་ཡ། འཚོ་བ་ལ་དཀའ་ངལ་དཔེར་ན་ད་ལྟ་དུས་རབས་ཀྱི་འཕེལ་རྒྱས་འགྲོ་འོང་དུས་ཙམ་པ་མི་ཚང་མ་ལ་སེམས་ཀྱི་དཀའ་ངལ་རིགས་གསར་པ་མང་པོ་ཅིག་ཡོང་གི་ཡོད་རེད། དཔེར་ན་ང་ཚོ་ཡིད་མུག་གི་ན་ཚ་འདྲ་བ་ཡིན་ན་དེ་ཚོ་ལ་ཁ་གཏད་ག་རེ་བྱ་གི་འདུག་དབུགས་འབྱུང་རྔུབ་ཀྱི་ཐོག་ནས་འགྲིག་གི་འདུག་པས། དྲན་པ་ཉེར་བཞག་གི་ཐོག་ནས་འགྲིག་གི་འདུག་པས། དེ་འདྲ་སྤྱི་ཚོགས་ལ་ཁ་ཕྱོགས་ཡས་ཀྱི་དེ་དཔེ་ཆ་ཁ་ཤས་ཅིག་དང་། ལྷག་པར་དུ་དེ་ནས་གདན་ས་ད་ལྟ་གི་ཆོས་སློབ་སྦྱོང་བྱས་ནས་ངས་དེ་ཚོ་ལ་གོ་བདེ་བདེ་སོགས་དང་ག་འདྲ་ག་འདྲ་འགྲིག་གི་ས་བསམ་ད་ལྟ་བསམ་བློ་གཏོང་ཁ་ཤས་གྲ་སྒྲིག་བྱས་ཁ་ཤས་ཅིག་བྲིས་ཡ་བྲིས་ཚར་ཡིན་ལགས། ལགས་སོ། ད་སྔས་མ་ཡིན་ན་ད་བོད་པའི་ནང་ལ་ད་ལྷག་པར་དུ་དགེ་ལུགས་པའི་གདན་ས་ཁག་ལ་ད་ཅིག་ཐ་སྙད་རིག་གནས་སློབ་སྦྱོང་ ཞུ་ཡ་དེ་ཞེ་དྲག་ཅིག་དར་སྲོལ་ཆེན་པོ་མེད་པ་འདྲ། ད་སྔས་མ་བྲག་གཡབ་རིན་པོ་ཆེ་དེ་འདྲས་ཅིག་བཀའ་གནང་གི་འདུག་ཨ་ནི་ད་དེང་སང་གནས་སྟངས་ག་འདྲས་འདྲ་བོ་ཆགས་ཡོད་ན། ཚང་མས་ཅིག་ཡི་གེ་སྦྱང་ཡ་དང་ཅིག་ཐ་སྙད་རིག་གནས་སྦྱང་ཡ་དེ་ཚོ་སྔས་མ་ལས་ཅིག་ཡར་རྒྱས་ཕྱིན་ཡོད་ན། རེད་ལ། སྔོན་མ་དེ་འདྲ་འདྲ་ཆགས་ཀྱི་ཡོད་ས་རེད། སྔོན་མ་ག་རེ་ཟེར་ན་ཕྱོགས་གཅིག་ནས་ཆོས་ལུགས་གྲུབ་མཐའ་མང་པོ་བྱས། མཁས་པ་མཁས་པའི་བར་ལོགས་ནས། མཁས་པ་མཁས་པ་དེ་ཚོ་ད་ཁོ་རང་ཚོ་ཆོས་ཀྱི་གནས་ལུགས་རང་གི་ཐོག་ནས་དགག་སྒྲུབ་བྱེད་ཀྱི་ཡོད་རེད། པར་དགག་སྒྲུབ་དེ་དམངས་ཁྲོད་སླེབས་དུས་དམངས་ཁྲོད་ཀྱི་ཆོས་ཀྱི་དགག་ལན་གང་ཡང་བྱེད་ཀྱི་ཡོད་མ་རེད། གྲུབ་མཐའ་ལྟར་གྱི་ཐོག་ནས་དགག་ལན་རྒྱག་རོགས་བྱས་པ་དེ་དེ་འདྲ་དགག་བྱ་འདྲ་པོ་བརྩིས་ནས་གདན་ས་ལ་ཐ་སྙད་རིག་གནས་ལ་དགག་བྱ་འདྲ་པོ་དེ་འདྲ་བྱུང་ཡོད་ས་རེད། ཡིན་ན་ཡང་དེང་སང་འདྲ་པོ་ཡིན་ན་ཡང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཐ་སྙད་རིག་གནས་དེ་ཤེས་པ་ཡིན་ན་གཞུང་གི་གོ་བ་དམིགས་བསལ་བ་ཅིག་ཆགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་པ་དང་། ལྷག་པར་དུ་ང་ཚོ་གི་སངས་རྒྱས་ཆོས་ལུགས་ཟེར་མཁན་གྱི་སྒྲོམ་གཞི་ཁོ་རང་འཆད་རྩོད་རྩོམ་གསུམ་རེད། འཆད་རྩོད་རྩོམ་གསུམ་དེ་ད་ལྟ་ང་ཚོ་སངས་རྒྱས་ཆོས་ལུགས་འདི་མུ་མཐུད་ནས་རྒྱུན་འཛིན་བྱས་པ་ན་འཆད་རྩོད་རྩོམ་གསུམ་ཐོག་ནས་འགྲོ་དགོས་པ་ཡིན་དུས། ད་ལྟ་གདན་ས་ཁག་ལ་ཨ་ནི་ཅིག་སློབ་ཚན་ནང་ལ་དམིགས་བསལ་གྱི་ཐོག་ནས་རིག་གནས་བཞག་ཡས་དང་། ཨ་ནི་དགེ་ལུགས་རྒྱུགས་སྤྲོད་ཡིན་ན་རེད། ད་ཚང་མ་ལ་གི་ཐ་སྙད་ཀྱི་རིག་གནས་གལ་ཆེན་པོ་བརྩི། ད་ལྟ་ཡིན་ན་ཡང་གདན་ས་ཚང་གི་སློབ་པ་སློབ་སྦྱོང་བྱེད་མཁན་དེ་ཚོ་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ད་དོན་དང་དོན་བཞིན་པ་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ན་ད་ལྟ་འདྲ་པོ་གདན་ས་ཚང་ལ་99%དང་ཚེག་9་དེ་མི་ཚང་མ་གི་ཐ་སྙད་རིག་གནས་སྦྱང་དགོས་ཟེར་མཁན་རྐྱང་རྐྱང་འདྲ་ཆགས་བསྡད་ཡོད་རེད། ཡིན་ན་རེ་ཟུང་གིས་ཐ་སྙད་རིག་གནས་ཀྱི་སློབ་སྦྱོང་ལ་དམིགས་བསལ་མེད་མཁན། ནང་ཆོས་ཀྱི་གཞུང་ནས་ལ་ལྷག་བསམ་མེད་མཁན་དེ་ཁ་ཤས་ཅིག་གིས་ད་རིག་གནས་སྦྱོང་ན་དཔེ་ཆ་ལ་གནོད་གི་རེད་ཟེར་ཡ་འདྲ་པོ་དང་། རིག་གནས་སྦྱོང་ན་མི་འཕྲོ་བརླག་གཏོང་གི་རེད་ཟེར་ཡ་འདྲ་པོ། རིག་གནས་སྦྱོང་མཁན་མཉམ་དུ་འགྲོ་ན་མི་འཕྲོ་བརླག་འགྲོ་གི་རེད་ཟེར་ཡ་འདྲ་པོ་དེ་འདྲ་བཤད་གི་ཡོད་རེད། དེ་ཚོ་ཅིག་100%དེ་ཀླད་ཀོར་ཚེག་གཅིག་ཙམ་རེད། མི་དེ་བཤད་ནས་ཀྱི་དེ་ཚོ་ཁོ་རང་ཚོ་ལ་ཅིག་ཐ་སྙད་ཀྱི་རིག་གནས་སློབ་སྦྱོང་མེད་མཁན། ཆོས་ཀྱི་རིག་གནས་ཀྱི་སློབ་སྦྱོང་མེད་མཁན། ཁོ་རང་ཚོ་གི་བསམ་ན་ནང་བཞིན་གྱི་ད་རྡོག་རྡོག་བཤད་ཚེ་ཁོ་རང་ཚོ་འཕྲོ་འགྲོ་ཚར་མཁན་འདྲ་པོ་དེ་འདྲ་ཆགས་བསྡད་ཡོད་ས་རེད། མ་གཏོགས་ཅིག་གདན་ས་རྩ་བའི་ཐོག་ནས་ཁོ་རང་དགོན་པ་གི་གཞུང་གི་ཤེས་ཡོན་གྱི་སྲིད་བྱུས་འདྲ་སི་ཀུ་ར་ད་ཅིག་སློབ་གཉེར་གྱི་སྒྲིག་གཞིའི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་དེ་ལ་མཐུན་རྐྱེན་བཞག་སྟངས། དེ་ལ་དགེ་རྒན་སྤྲད་སྟངས། དེ་ལ་ཆེ་མཐོང་བཞག་ཡ་ཧང་སང་ཡ་འདྲ་པོ་ཅིག་ཡོད་དེ་རེད། ད་ལྟ་དེ་གི་ཉེར་ལེན་ལ་བརྟེན་ད་ལྟ་ཅིག་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ཅིག་ད་གདན་ས་ནང་ལ་གསར་བརྗེ་མང་པོ་ཐོན་དང་ཐོན་བཞིན་པ་དེ་ཆགས་བསྡད་ཡོད་རེད་ལ། ལགས་སོ། ཨ་ནི་གོང་དུ་བཅར་འདྲི་ཞུ་ས་དགེ་བཤེས་ལྷ་རམས་པ་འབའ་པ་སྐལ་བཟང་འཕྲིན་ལས་ལགས་རེད། ད་དུས་ཚོད་ཀྱི་དབང་གིས་ངེད་གཉིས་ཀྱི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། ཨ་ནི་དགེ་བཤེས་ལགས་ང་ཚོ་དཔེ་ཀློག་ལེ་ཚན་ནང་ཕེབས་ནས་ཁྱེད་རང་གིས་བརྩམས་གནང་བའི་ཕྱག་དེབ་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། བཀའ་དྲིན་ཆེ། ལྷན་རྒྱས་ནས་ང་ཚོ་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།